ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་རང་གཉིས་རྩེད་མོ། Question Answer Game རྩེ་ཡིན། དྲི་བ་དྲིས་ལན་གྱི་གེམ། ཨ་ནི་དེ་ལ་ངས་ཡི་གེ་ཁག་གཉིས་ཡོད་རེད། གཅིག་འདི་དྲི་བ་དྲིས་ལན་བྱས། ང་གཉིས་ལན་ཏག་ཏག་ཡོང་གི་འདུག་མི་འདུག་ལྟ་ཡ་རེད། ཁོ་ཁ་ཅིག་ངས་ལན་རྒྱག་རེད། ངས་ཁ་ཅིག་ཁོ་ལན་རྒྱག་རེད། ཨ་ནི་པོ་ཡིན་ཊི་སྤྲད་རེས་རྩེ་ཡིན། གཉིས་པ་འདི་ལ་འདི་རེད། དྲི་བ། སྤྱི་བཏང་གི་དྲི་བ་ཁ་ཤས་ཤིག་ཡོད་རེད། འོ་འདི་ང་རང་གཉིས་ཀྱི་ལའིཕ་འདི་མ། ང་རང་གཉིས་ཁ་ཅིག་ལ་མ་ཤེར་བྱས་ཡིན། ད་ང་རང་གཉིས་ཁ་ཅིག་ལའིཕ་ཁ་ཅིག་ལའིཕ་འདི་ཁ་ཅིག་མ་རེད་ད། པོ་ཡིན་ཊི་སྤྲད་ཀྱི་དྲི་བ་འདི་མ་རེད། ནོར་མ་ལི་དྲི་བ་འདི་འདྲ་རེད། ང་གཉིས་ལན་རྒྱག་ཡིན། ང་རང་གཉིས་ཀ་སོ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 ་གི་ཨོ་པི་ནི་ཡན་འདི་བཞག་ཡ་ཡིན། དང་པོ་དེ་ལ་ང་གཉིས་པོ་ཡིན་ཊི་སྤྲད་ཀྱི་འདི་བྱས་ཡིན། དྲི་བ་མཛུབ་གུ་རེ་ཡིན། ང་རང་གཉིས་པོ་ཡིན་ཊི་སྤྲད་འདི་Mr. Gaga and Mrs. Gaga. So let's play. Good luck. Yeah. Yeah. Okay. So I'll show you. First question is, དྲི་བ་དང་པོ་འདི། What kind of things really makes you happy? Makes you laugh. Sorry. Happy ལ་འདི། Makes you laugh. ཁྱེད་རང་ལ་ནི་ག་རེ་གི་ད། Really ག་རེ་གི་གད་མོ་ལངས་ཀྱི་འདུག་ལབ་དགོས་རེད། ག་འདྲ་འོ་འདྲ་འོ་འདྲ་ད། ཧ་གོ་ཚར་ད་ཕར་ཕྱོགས་འདི་ལ་ན། ས་ང་ལ་ག་རེ། No, no, no. Wait, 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 wait. ཁྱེད་རང་ངས་ཁ་ཅིག་ལབ་པ་རེད། ངས་ཁྱེད་རང་ཁ་ཅིག་ལབ་ཀྱི་རེད། You know? ད་པོ་ཡིན་ཊི་ཁ་ཅིག་རེད་བ། ངས་ཁྱེད་རང་ལབ་པ་རེད། ང་ག་རེ་ལ་ང་ག་རེ་ལ་གད་མོ་མང་ཤོས་ད། ང་ག་རེ་ལ་གད་མོ་མང་ཤོས་ཤོར་འདུག་ད། Really makes you laugh. ང་ཁྱེད་རང་གི་གེས་བྱེད་ད། ངས་རའིཊ་རོང་ངས་ལབ་གོ། ཨོ་ཁེ། ད་ཁྱོད་རང་གཅིག་མ་གཏོགས་ལབ་ཡ་ཡོད་མ་རེད་ད། ང་དང་དེང་སང་གཞས་འཁྲབ་དེ་ཚོ་ཞིག་གི་མོ་མང་པོ་ཤོར་ཡོད། རེད་མ་རེད་ལ་ད་འོ་དེ་རེད་བ་ནི། ཧ་གོ་སྐད་དེ། Yeah, you got a one point. Okay, ཁྱེད་རང་པོ་ཡིན་ཊི་གཅིག་བྱས། ད་ང་ཅི་དེ། ད་ངེད་ཀྱིས་ལབ་དགོས་རེད། ཁྱོད་ག་ཅི། ད་ཁྱོད། ཁོ་ར་བ། ད་ངེད་ཀྱིས་ལབ་དགོས་རེད། ཁྱེད་རང་གི་ལན་འདི། ཡ། འགྲིག་གི་འདུག་ཁྱེད་རང་དངོས་གནས་ལབ་དགོས་རེད་ད། ཡ། རྫུན་མ་བཤད་ཡ་མ་རེད་ད། ད་ངས་ལབ་ན་ཤི། ང་འོ་འདྲ་ད། ངས་ཁོ་ད་ངའི་བུ་གཉིས་གཞས་འཁྲབ་ར་དེ་ལ་སྙིང་ག་འདི་རེད། བིཊ་ལ་ཡོད་མ་རེད་ཅི་ཡང་ཡོད་མ་རེད། འདི་ཅི་འདྲ་ང་གད་མོ་མང་ཤོས་ང་ཤོར་ཡོད་ཡ། འོ་འདི་ང་ལ་makes me laugh. So ཁོ་ཁ་ཅིག་འདི། I don't know. ཁྱོད་ག་རེ་ལ་གད་མོ་ཤོར་ཡོད་པ། ཁོ་ད་ག་དུས་ན་སི་རི་སི་གད་མོ་ཡོང་། ང་རྟག་པར་གད་མོ་ཤོར་ཡོད་ཡ། འདི་ཅི་ང་གེས་བྱེད་ཐུབ་མི་འདུག I don't know what. ཀ་པི་ཆ་མ་ཤོར། No, ལམ་སང་ལ་ཡ་མ་ར་པ་ང་གེས་ད་བྱེད་ཅི་འོ་ར་ང་ནམ་བར་ཛི་རོ་ལི་ད་ད། སེམས་པ་དེ་ང་ད་ག་ལ་ཡིན། ལ་ཙི་ཙི་ནི། མ་རེད། འདི་མ་རེད། མ་རེད་མ་རེད་མ་རེད། Okay, ཁྱེད་རང་ལན་འདི། I don't know what, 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 what. ཁོ་གད་མོ་མང་ཤོས་ར་ང་ག་དུས་ཤོར་མཐོང་གི་འདུག་ལབ་བས། ཁོ་བིག་བོ་སི་ལྟ་གི་ར། བིག་བོ་སི་ལྟ་གི་ར། ས་ན་ཡ་ས་ན། ཤེ་ན་ཚ་རེད། ཤེ་ན་ཚ་གི་སྐད་ཆ་ལ་ཁོ་གད་མོ་ཡོད་ཤུགས་རེད་རེད། དངོས་གནས་རེད། དེ་ལྟར་རེད་ཡིན་ན། དེ་ང་དེ་ང་ཤེས་ཤེས་ར་ངོ་ལེན་མེད། ལན་ནོར་སེ། ནོར་སེ། Okay, it's okay. དེ་ང་ངོ་ལེན་མེད། Okay, okay, ང་ཛི་རོ་ཡིན་ད། Sorry. Okay. ང་ཛི་རོ། ཨ་ནི་མི་སི་ཊར་ག་ག་ཝན། ཁ་ར་ལན་ཁ་ར་ང་ལ་འོ་རེད་མ་ར་ཚ་ཁྲེ། ལན་ང་ཀ་པི་ཆ་མ་ཀ་པི་ཆ་མ་ཤོར་མ་ར། ཨོ་ཧེ། ཁྱེད་ང་ལ་མ་རེད་ལ་ཡིན་པ་ནི། མ་རེད་མཚམས་མཚམས་ང་ཤེབ་ཀྱི་ཡ་ཟ་ཁང་ལ་དེ། ད་ཀ་ཆ་མ་ལ། འོ་དེ་ང་ཧ་གོ་མ་ར་ནི་ངས་དེ་ལ་ཡོད་རྒྱུ་འདི་ལ་གོ་ར། ཁྱེད་ལ་ངས་ལ་ཡོད་ནང་ལ་ཙམ། ཨོ་ཁེ་ཨོ་ཁེ། ག་རེ་ག་རེ། ཁོ་གི་མཚམས་མཚམས་ཀ་ཆ་མ་ལ་ངས་སྐད་ཆ་ཁྱད་མཚར་པོ་བཤད་ཟིན་ང་གད་མོ་ཡོད་ཤི་གི། ཨོ་ཁེ། It's okay. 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 And the second is, who is the better cooking? ད་རིང་། ད་ཨེ་ནི་མ་རེད་ད། ང་རང་བསམ་རྒྱུ་དེ་ཁྱོད་རང་ལབ་ཀྱི་དེ་ལྟ་གི་ད་ཡ། ཁྱོད་རང་བསམ་རྒྱུ་དེ་ངས་ལབ་ཀྱི་དེ་ལྟ་གི། ཨོ་ཁེ། ད་ཁྱོད་རང་ལན་རྒྱབ། ད་གིན་ངས་དང་པོ་ལན་རྒྱབ་ས། ད་ང་རང་གི་བསམ་བློ་ངེད་ཀྱི་གར་བསམ་དགོས་ཡ། ངེད་ཀྱི་ཨན་སར་ག་རེ་འོ་དེ་ཁྱོད་ལབ་དགོས། ཁྱོད་རང་གི་གར་བསམ་དགོས་རེད། ཁྱོད་རང་གི་དེ་ངས་ག་ལ་ཡག་པོ་བཟོ་བསམ་དགོས་ར། ལན་གཅིག་ལབ་དགོས། ལན་གཅིག་ལབ་དགོས། ཁྱོད་རང་། ཁྱོད་རང་། ར། ཁྱོད་རང་གི་ནི་ང་ཡག་པོ་རེད་བསམ་ཁ་ཅིག་ངས་ལབ་ཟེར། ཧི་ཏི་ཡིན་ཙང་། ཁྱོད་ག་འདྲ་བོ་ངེད་ཀྱི་ལབ་ཡ། བི་རི་ཡ་ནི་ཚོ་ངས་ག་ནས་ཤེས་ཤེས་མ་རེད། བྷི་ལེག་མེལ་བྱེད་དུ་བྷི་ལེག་མེལ་བི་རི་ཡ་ནི་ཡིན་ན་ཅི། Okay, you got one point. ཡིན་ན་ཁྱོད་རང་ལབ་རོགས་ནི། ད་ཁྱོད་ཁ་ཅིག་ང་ལབ། ངེད་ཀྱི་ལབ་པ་རེད། ད་ཁྱོད་ཁ་ཅིག་ངེད་ཀྱི་ལབ་པ་རེད། ངེད་ཀྱི་ལབ་ན་ཁྱོད་རང་གི་ལན་འདི་ང་རེད། ཁ་ཅིག་ ཁྱོད་མོག་མོག་དྲང་པོ་བཤད། མོག་མོག་ཡག་པོ་བཟོ་དགོས། ཞིམ་པོ་བཟོ་དགོས་རེད་བ། དེ་རེད། Only མོག་མོག། མོག་མོག་ཤ་བག་ལེབ། Okay. ཕྱི་མོ། ཨ་ནི་ང་གཉིས་ཀ་1 point། རྒྱ་མི་ཁ་ལག་ངས་ཡག་པོ་བཟོ་དགོས་ཡང་། ནི་ང་རའི་ཆ་ས་ནི། ང་གཉིས་ཀ་ཕྱེད་ཀ་ཕྱེད་ཀ་དང་1-1་རེད་ད། Okay, 1-1. Okay, we got a 1-1 point. སྤྱང་པོ་ཡོད་དུ་ཁོ་རང་ལིད་འགྲོ། མ་རེད་ད། བོད་པ་ཁ་ལག་ཁྱོད་ཡག་པོ་བཟོ་གི་འདུག་ཨ། རྒྱ་གར་དང་རྒྱ་མི་ཁ་ལག་ངས་ཡག་པོ་བཟོ་གི་འདུག། Okay, ད་ང་གཉིས་ཀ་གང་ཅི་རའི་ཆ་ས། Okay, and the third one is, when is your best feeling ever? ངའི་བསམ་ཚུལ་ད་ཁོ་གི་best feeling འདི་དེང་སང་སྐྱེས་དུས་སྐབས་སུ་རེད་བསམ་གི་འདུག། Is it? ཡ་འདི་རེད། Right? ཡ། Good. I got a 1 point. ང་ལན་གཉིས་རྒྱག་ཐུབ་རེད། ང་ལན་ གཉིས་རྒྱག་ཡ་མ་གཅིག་མ་རྒྱག་མ། Only one answer. No, no, no. So basically, option འདི་བྱ་ཡ་མ་གཅིག། Okay. ང་ལན་ང་0་རྒྱག་ཡིན་ད་ཡ་མ་ད་ཁོ་ལ་ཡ་རེད་ད། Okay. Okay, ཁྱོད་རང་གི་best feeling ནི་ང་རང་བསམ་ཚུལ་རེད་ད། ཁྱོད་རང་ཡིན་མིན་ངས་ཧ་གོ་མ་རེད་བ། Okay. བསམ་ཚུལ་ང་ཚོ་ད་དཔེར་ན་ཛུ་རིག་ཡག་པོ་འགྲོ་གི་རེད་བ། འགྲོ་ཙམ་པ་ལ་ཆུ་ཡ་རྒྱུག་ཆུ་འདྲ་བ་མཐོང་ཙམ་པ་ལ་ཡ་དགའ་གི་འདུག་བ། འོ་དེ་རེད་མ་ལ་ད། ཁྱེད་best feeling འོ་དེ་རེད་མ་ལ་ད། ཡ་ཡ་སྤྱང་པོ་དུ་གི་དེ་བཞིན་དུ། ང་ཧ་གོ་ར། ཁ་ཅིག་ནོ་འདི་མ་རེད་ཁ་ཅིག། ཁྱོད་ཡ་དགའ་གི་འདུག་ཨ། ང་ཡ་དགའ་གི་འདུག། དེ་འདྲ་མཐོང་ར་ང་ཡ་དགའ་གི་འདུག་རེད་ཁྱོད་ང་ལ་ཡ། I don't know it's right or wrong. ང་ཁྱེད་རང་ལ་right ཁྱེད་རང་བསམ་ཚུལ་རེད་ད། ཁྱེད་རང་ང་ཧ་མེད། ང་best feeling འདི་ད་feeling okay རེད་ཡང་feeling བེ་རེད། ཁ་ཅིག་ང་འདི་river རྒྱུག་ཏུ་ཡོད་འདི་མཐོང་ར་ང་ཡ་དགའ་བོ་ཡོད་nature ལ་ཡ། So yeah. I got, okay. ངས་ཁྱེད་རང་ལ་number སྤྲད་ལོ། Okay, he got a one number right. ཨ་མ་ལ་ར་ང་ནང་མང་ཤོས་ར་འདི་ང་number མང་པོ་ར་ན་ར། number མང་པོ་སུ་རག་ཏུ་ར། ཨ་ནི། འདི་བྲིས་ཡོད་ད་ལོ། ཡ་ཡ། ཁོ་ས་བ་སུས་དེ་ཡོད་པ་ཡོད་ང་དོགས་པ་ལ་བྱུང་མེད། ཏང་འདྲ་ཡིན་ཤི་ནུ། Okay, okay, ཡིན་ད། ཡིན་ད། ཁ་པར་རིང་པོ་བྲིས་ཡོད་ད། Okay, promise ཡིན་ད། Okay, we do it. ང་ཚོ་ད་ལྟ་རང་ག་བཟོས་ད་ཁོ་ཡི་སྒྲིག་འཛུགས་point སུ་མང་ཤོས་ར་ན་འོན་ཏེ་གདོང་པ་འདྲ་མི་འདྲ་བྱོས་ལ་ད། Okay. I accept it. ད་དྲི་བ་འདི་གསུམ་པ་ར། དྲི་བ་བཞི་བ། གསུམ་པ་བཞི་པ་རེད་ད། བཞི་པ་འདི། What's the weirdest nickname you have ever had? ཁྱེད་རང་གི་ང་ཚོ་ལ་ཡོད་མིང་གཉིས་པ་ལ་ཡོད་nickname། མིང་གཉིས་པ་འདི་weirdest ད་ཁྱད་མཚར། མིང་ཁྱད་མཚར། ཁྱེད་རང་གི་nickname འདི་ག་རེ་ལབ་བར། You have ever had. ཁྱེད་རང་ལ་ག་རེ་རག་སོང་ལབ་བར། So ངས་ཁྱེད་རང་ཁ་ཅིག་ལབ། ཁྱོད་ངས་ཁ་ཅིག་ལབ་བར། Okay. ཁྱེད་རང་ང་ ཁྱོད་ང་ལབ། ཁྱེད་རང་ང་ངས་ཁ་ཅིག་nickname ཁྱད་མཚར་ཅིག་ལབ་བར་ད། ཁྱོད་ཀྱི་nickname I think ཁྱོད་རང་འདི་ནོར་གོ་ནོར་ར་ཡིན་པར་ཁྱོད་ཧ་གོ་མ་རེད་ལ་ད་མ་ཤི། ཁྱོད་ Guess nickname བྱེད་ད། ངའི་ནང་མི་གུ་རུ་སྐད་ཆ་འདྲ་བོ་བཤད་བྱེད་དུས་འདི་བྱེད་ད། ཁ་ཤས་ཀྱིས་ལབ་ད། ཧང་མ་ ཁྱོད་རང་དེ་ནང་ད་བྱེད་ཀྱི་མ་རེད་ཡ། No? Zero. ཧང་མེད་མ་དེ། He got zero. ཁྱོད་པྲི་ཏི་ལབ་ཀྱི་ར་པྲི་ཏི། ཁྱོད་པྲི་ཏི་ཛིན་ཊ་འདྲ་བོ་ལབ་ཀྱི་འདུག་མི་ཚང་མ་གིས། ནང་མི་གིས་ལབ་ཡིན་མིན་ད་ག་རེ་པྲི་ཏི་ཛིན་ཊ། ད་ང་ལ་ལབ་པར་གྱོ། ང་ཧང་མ་སོང་དེ། པྲི་ཏི་ཛིན་ཊ། པྲི་ཏི་ཛིན་ཊ། ཁྱོད་ nickname ང་ཁོ་ཁ་ཆག་གུ་གི་རའི་ཆེར་ང་འོ་དེ། ག་རེ། ཁོ་ཁ་ཅིག་མགོ་ལེབ་རེད་མགོ་ལེབ། ར། Is it right? ར། Weirdest ར་ནི་མགོ་ལེབ་ར་ནི། ཡ་དེ་ right ར། Right. I got. ང་གྲོགས་པོ་ཚང་མ་ཡ་ང་ཁོ་གྲོགས་པོ་ཚོ་ནི་ཧ་གོ་སོང་། གྲོགས་པོ་ཁོ་ང་ཚོ་གྲོགས་པོ་ཁོ་གྲོགས་པོ་དང་ང་ཚོ་འཛོམས་འཛོམས་འགྲོ་བྱེད་དུས་ཚང་མས་ཁོ་ལ་མགོ་ལེབ་མགོ་ལེབ་ལབ་ནི་སྐད་བཏང་གི་འདུག་ཡ་མིང་ལབ་ཀྱི་མི་འདུག། So yeah, I got from there. Okay, and the next question is, what are your three biggest fears? ཁྱེད་རང་གི་fear, biggest fear ལབ་ན་ཁྱེད་རང་གི་ཞེད་ས། Biggest ཞེད་ས་གསུམ། ཞེད་སྣང་ད་ཞེད་སྣང་ཞེད་ས་ཅིག་ཡོད་ར། ད་སོ་སོ་ཚོ་ཡིན་ན་ང་འདྲ་ཡིན་ན་སེམས་ཅན་འདྲ་མི་འདྲ་འདི་ཞེད་ཀྱི་ར། སོ་སོ་ཞེད་སྣང་སྐྱེ་ས། འོ་འདི་གསུམ་འདི་ག་རེ་ལབ་དགོས། སོ་ཁྱོད་ང་ལབ། ད་ལྟ་བར་དུ་ཁྱོད་ང་ག་རེ་ཧ་གོ་ས་ད་འོ་འདི་ལབ། ང་ག་རེ་ག་རེ་ལ་ཞེད་ཀྱི་འདུག། ཁྱོད་འབུ་ཚང་མ་ཞེད་ཀྱི་འདུག་ག་ནི། ག་རེ་འབུ། གསུམ་ལབ་བར་གཅིག་གཅིག་ལབ་བར་གསུམ། One. གཅིག་དེ་དེ་རེད་ད། གཅིག་དེ་དེ་ལམ་ཁ་འགྲོ་ཙམ་པ་དེ་འབུ་ཡར་མར་འགྲོ་གི་འདུག་རིང་མོ་རིང་མོ་དེ། ཆར་པ་བརྒྱབ་ཙམ་པ་ལ་འདི་མང་པོ་དེང་དང་འོ་དེར་ཁྱོད་ཡ་ཞེད་ཀྱི་ཡོད། Yes, right. One. And second. Second དེ། གསུམ་ཆ་ར་ཆགས་བར་ད། Point རང་མ་ད། Second. གཞས་ར། ཡིན་མིན་ཟེར་མིན་ཁོ་རེ། ག་རེ་ན་འགྲིག་གོ། No, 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 no. གཅིག་དེ་ཅ་ལག་འདྲ་བོ་ཟ་ན་ཨ་ལ་ཁྱོད་ཡ་ཞེད་ཀྱི་ཡོད། ག་རེ་ཨ། ང་ལ་ཅ་ལག་འདྲ་བོ་ཅིག་ཟ་ན་ཁྱོད་ཡ་ཞེད་སྣང་ཞེད་ཀྱི་ཡོད། ཨ་ལ་ཁྱོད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 ། Okay, okay, second བྱས། Third. Third གསུམ་པ་དེ། གསུམ་པ་དེ་ད་ཁྱོད་རང་སྦྲུལ་འདྲ་མཐོང་ན་ཡ་ཞེད་ཀྱི་རེད་བ་དེ། གསུམ་པ། རྩེད་མོ་རྩེ། ནག་ཁུང་ལ་ཡ་ཞིག་རྒྱག་རྒྱག་མ་རེད། རེད་མ་ལ་ཁྱོད་ག་ན་གློག་ཁྱོད་གློག་མེད་མེད་དེ་ནས། འདི་ཤེས་ནི་མ་རེད་ད་པ། ཁ་ཤས་ཤིག་མཚན་ལ་Dream Light པ་ར་འདི་ལ་འོར་ང་Dream Light མེད་ན་གཉིད་ཁུག་མེད་འོང་འདི་ནག་ཁུང་བཟོས་ན་ང་གཉིད་ཁུག་མེད་འོང་འདི་ལ་འོར་ཁོ་སེམས་པ་ང་ཤེས་ནི་གློག་པར་འོར་ས་མི་ཟ་ར་ཤི་མ་རེད་ལོ། ནོར་ཚ་ཟེར་ར་ཡོད་མ་རེད། ད་ཕྱེད་ཀ་ཡོད་ད་ཕྱེད་ཀ། ཕྱེད་ཀ་ནི་ཡོད་མ་རེད། ཕྱེད་ཀ་ཕྱེད་ད་ལས་འགྲིག་ཅེ། ཨོ་ཁེ། ད་ང་ཅི་ང་ག་ལ་ཤི་ལོ། ཁྱོད་ག་ཅི་ཡ། ཁོ་ར་གཞས་དང་པོ་འདི་འདི་རེད། དེ་སང་ཡོད་ཤི་ན་ངུ་ར་ཁོ་ཡོད་ཤི་རེད་ར། Is it right? འདི་ཞིག་རེད། Yes. And དེ་སང་ང་གཉིས་བུ་རེད་ད་ཡང་། ཁ་ཤས་ཡང་ཧ་གོ་རྒྱུ་མ་རེད་ལ་ར། དེ་སང་ང་གཉིས་བུ་ངུ་ར་ཁོ་ཡོད་ཤི་རེད། First and second is, it's done. And next question is, how many pillows do you sleep with? ཨོ་ཤེས་ད། How many pillows do you sleep with? ཁྱོད་པུ་ར་ང་ཅི་ང་ཅི་ག་དྲིས་བྱ་ཞིག No, འདི་ཚང་མ་question འདུག་པ་ཡིན་ན་རང་ཅི་མེད། འདི་ག་ལ་གོ་ལ་ན་ཁྱེད་རང་ཉལ་དུས་སྐབས་སུ་སྔས་མགོ་ག་ཚོད་བེད་སྤྱོད་བཏང་གི་ཡོད་ལོ། སྔས་མགོ་ག་ཚོད་མཉམ་དུ་ཉལ་གི་ཡོད་ལོ་གོ། ཁོ་རང་རྒྱལ་པོ་ཚོས་ད་ད་ལྟ་ནི། ཁོ་རང་ངེད་ཀྱི་ལས་ཧ་གོ་གོ་ལ་འོ་འདིར་ད། ཁྱོད་ང་ལབ། ནོ་འདི་question འདུག་ཨ་བ་ཡིན་ན་འོ་ཅི་ནི་interesting མཐོང་སོང་ངས་ཡོད་དེ། ལ་ད་ཁོ་ལས་ལས་ད་ད། ར་ཆ་ཡིན་རེད་ནི། What? ཁྱོད་ང་ལབ་ངས་ཁྱོད་ང་ཁྱོད་ལ་སྔས་མགོ་གཉིས་དགོས་རེད། ཁ་དེ་ཉལ་དུས་གཉིད་ཁུག་དུས་ལ་གོ། གཉིད་ཁུག་དུས་ལ་དགོས། བ་ལ་གཅིག་གཅིག་བྱ་རྒྱུ་ང་ལ་ཅང་བྱ་རྒྱུ། ཆུང་ཆུང་གཅིག་བཞག་གོ། Okay, right, okay. ཁྱོད་ང་ཅི་right ལ་བར་ད་ཡ་པ། ཁོ་ང་ཅི་བཞག་ལ་བ། ཁྱེད་ངེད་ལ་རེད། གཉིད་ཁུག་དུས་ལ་རེད་རེད། ཨོ་ཁེ་ཡ། རེད་རེད་ནི་ང་ཡི་གཉིད་བས་ནི་ནི་ལ་ཡ་མ་ང་ཡི་མ་ཉལ་དུས་སྔས་མགོ་ཅུང་ང་པི་གི་འདྲ་ཅུ་འདི་གཅིག་པ་ར་ནི། ཁོ་སྔས་མགོ་བཞི་སྐོར་ཁོ་ལ་སྔས་མགོ་བཞི། སྔས་མགོ་བཞི། རྣམ་པ་ཚོ་སྔས་མགོ་བཞི་བཞག་མཁན་ཡོད་ཨེ། འདི་ན་ལ་བ་ལ་comments བྱེད་རོགས་བྱ་ལོ་བ་ལ། མ་ཡེ་དེ་མ་ད། སྔས་མགོ་སྔས་མགོ་བཞི་སྔས་མགོ་བཞི་གི་སྒང་ལ་བཞག་མཁན་ཡོད་ན་comments བྱེད་རོགས་བྱ་ལོ་ཀུ་ཅི་ཀུ་ཅི། Okay. So I got one also, right? ང་རང་གཉིས་point ད་ལྟ། ཨོ། བཞི་བཞི་ཆ་བཞག་ད་ལྟ། Wow. བཞི་བཞི་རེད། 4 4. It's equal. ཨ་ནི། Next question is, who apologized first after an argument? Argument. སུ་གིས་དང་པོ་ང་རང་གཉིས་ཕར་ཚུར་ཏིས་ཏིས་ཁ་ལོ་བར་ད། སྐད་ཆ་འགྲོ་ལ་རེ་ཐུག་བྱེད་དུས་སྐབས་སུ་རྩེ་འགྲོ་ཤོར་བྱེད་དུས་སྐབས་སུ། དང་པོ་སུ་གིས་དགོངས་དག་ལབ་ཀྱི་ཡོད་རེད་ལབ་དགོས་རེད་ད། ཡ། ད་ཁྱེད་རང་ལན་རྒྱབ་དང་པོ། སུ་གིས་དང་པོ་དགོངས་དག་ལབ་ཡིན་འདུག་དྲང་པོ་ལ་བསམ་བློ་ཡག་པོ་བཏང་དང་པོ་ཤིན་ལབ་ཀྱི་ཉེ་ར། མཚམས་མཚམས་ངས་ལབ་རེད་དང་ཁྱོད་ལ། མཚམས་མཚམས་མ་རེད་ལན་གཅིག་རྒྱག་དགོས་རེད། ཁྱོད་ཡང་མིན་ན་ངས། ཁྱོད་ལབ་རེད་ང་ལབ་རེད། No, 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 no. གཅིག་ལབ་དགོས་རེད་པ། ངས་ལབ་རེད། ནོར་རོང་། ངས་ལབ་ཀྱི་ངས་ལབ་ཀྱི། ཡོད་མ་རེད། Then my ངས་ལབ་ཡོད་དང་པོ་རེད། ནོར་ནོར་ནོར་ནོར། ཁོ་རྫུན་མ་ཤོད་དུས་ཨ་ཕ་ངས་ལབ་ཡོད་ད་first། ངས་ལབ་ཀྱི་ཁོ་ཅི་དགོངས་དག་ལབ་ཀྱི། No. First sorry ངས་ལབ་ཡོད་ད། ག་ན་ངས་ལབ་ཀྱི་ལབ་ཀྱི་ཁོ་ཅི་ཁོ་ཅི། ད་ལྟ་ལབ་ཡོད་ད་ཁོ་ད་ག་དེ་ལབ་ཡོད། ལབ་ཀྱི་ངས་རང་ལབ་ཀྱི། No ཨ་ཕ་རྫུན་མ་ཤོད་ད་ཨ་ཕ་རྫུན་མ་ཤོད་ཡོད་མ་རེད། ལབ་ཀྱི། དང་པོ་ངས་ལབ་ཡོད་ད་ལ་ལ། ཁྲུ་ཁྲུ་ལོག་ར་པ། ཁོ་པོའི་ནི་ལྟར་ལབ་ཡོད་དུ་ཡ་འདི་ལབ་ཡ་མ་རེད། ཁྱོད་ལབ་ཀྱི་ཡ། ང་ལབ་ཡོད་ད། ཡ། དྲང་པོ་ཞིག་ད་འདི་དྲང་པོ་ཞིག་ཕོར་སི་མ་རེད་ད་པ་པ། དྲང་པོ་ཞིག་ཕ་ལྟར་ན། དྲང་པོ་ཞིག་ནི་ང་ནི་ངའི་མཚམས་མཚམས་རྩེ་དྲག་ཤོར་ཞིག་ཙམ་ལ་ནི། མོ་གི་ལབ་ཡོད། དགོངས་དག་ལབ་ཕོར་སི་ཞིག་ལབ་ཡོད་འགྲོ་ཡོད་གོ། ཨ་ཡིན། ང་ཨ་ཡིན་པོའིན་ར་ལ་འདི་ད་ང་ཧམ་པ་ཆེ་མེད་ད་དྲང་པོ་ཞིག་ང་ང་གི་ག་དུས་ན་ང་ཁོ་ལ་སོ་རི་ལབ་འགྲོ་གི་ཡོད། ཁོ་དཔེ་འདི་ཡོད་ད། ཨི་གོ་ཁ་ལ་ལིང་ད་ཁོ་ཕ་ཁ་ལོ་ཆེན་འདི། སེ་རེད་ཅི་འདི། Okay. And this one is this འདི་གི་འདི་དྲི་བ་འདི་ཡང་this normal འགྲོ་རེད་ང་ཚོ། What's the last concert you went to? Last concert. So you tell me. ང་last concert ག་དུས་ག་དུས་འགྲོ་ག་ལ་འགྲོ། Last concert ཛུ་རིག་ལ་ག་ལ་concert། What ག་ལ་concert? ག་ལ་concert དེ་མ་རིག་ཀོང་དུ་ལས་སོ་དེ་ཚེ་མ་རིག Tibet Zurich ག་ལ་concert. Tibet Zurich ག་ལ་concert. Tibet Zurich ག་ལ་concert ལ་འགྲོ་རེད་ང་last concert དེ། Okay, he got one. And you also, I think. I know. རེད་གཞན་པ་འདི་next ང་ཚོ་ཅེས་འགྲོ་མེད། རེད་རེད་འགྲོ་མ་རེད། Okay, we got one one point. འདི་ད་ང་གཉིས་ཨང་སར་གཅིག་པ་ལ་ག་ཚོད་ང་མཉམ་དུ་འགྲོ་གོ་ར། ཨོ་ཁེ། ད་དྲི་བ་རྫོགས་སོང་ར། ད་འདི་འདི་ག་རེ་ལབ་ན་ར། ལཱ་སི་ལ་ང་ཚོ་དྲི་བ་དྲིས་ལན་གེམ་རྩེ་དུས་ལཱ་སི་ལ་གཅིག་ལབ་ཡ་ཅིག་ཡོད། འོ་འདི་རེད་ད། Describe each other in one word. ཁྱེད་རང་གིས་ང་ལ་ར། ཝན། ཚིག་གཅིག་ནང་ལ་ཁྱེད་རང་གིས་ང་ག་འདྲས་འདུག་འོ་འདི་ལབ་འོ་ར། ངས་ཁྱེད་རང་ལ་ཚིག་གཅིག་ནང་ལ་ལབ་གི་རེད། འོ་འདི་འདི་མ་རེད་ད། མག་སི་ཡོད་མ་རེད་ད། དེ་ག་ས་ད་ང་གཉིས་ཌི་སི་ཀ་རའིབ་བྱས་རེད། ཨོ་ཁེ། ངས་ཁྱེད་ལ་ལབ་འོ་ར། One word. Yeah. Kind, kind. Kind person he is. ཁྱེད་རང་ང་ལབ། ཁྱོད་ང་ལ་ག་རེ་བཏང་ལ། ཨེ་འདྲ་ཞིག་བརྗོད་ད་པ་ཚོ། ཁྱེད་རང་ཡང་ཁའིན་ཌི་པར་སན་རེད། གཅིག་པ་ལས་མ་རེད་པ། འདི་ལ་ཚིག་གཞན་པ་མི་འདུག་ཁྱེད་རང་། ད་འདི་ལ་འགྲེལ་བཤད་རྒྱག་ན་མང་པོ་བྱེད་དགོས་རེད་བ། ཚིག་གཅིག་བྱས་ན་ཁའིན་ཌི་རང་རེད། འགྲེལ་བཤད་ཞིག་རྒྱབ། ཉེན་ཁ་ཐུག་སེམས་པ་བཟང་པོ་ཡག་པོ་བྱམས་པོ་བྱས་དང་ག་རེ་ཡིན་ན་ཡང་མི་ལ་རོགས་པ་བྱས་དང་ཡོད་ར། དངོས་གནས། དངོས་གནས། ཨོ་ཁེ། ཚང་མ་ཡག་པོ་འདུག་ཨོ་ཁེ། སེམས་པ་བཟང་པོ་སེམས་པ་ཆུང་ཆུང་། It's okay, enough now. Thank you. Thank you guys. ཨ་ནི་ད་ང་གཉིས་ཀྱི་པོ་ཡིན་འདི་ངས་མར་ཨེཌ་བྱེད་དགོས། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་འདི་པོ་ཡིན་ག་ཅི་མ་རེད། གཅིག་གཉིས་གསུམ་བཞི་ལྔ། སེ་ཝན་རེད་ཤག་ལྔ་ཤག་རྒྱང་སོ། So, Mrs. Gaga is 6 points, and then Mr. Gaga is 5 points. ད་ཁོ་ཁྲ་ཁྲ་པ་ཁྲ་བྱོས་ད་ད་ཐ་མ་ལ་ལ། ཁོ་རང་གི་ད་གི་ཅེ་ལེན་ཇི་བྱས་ད། It's okay. སྙིང་རྗེ་སྙིང་རྗེ་སྙིང་རྗེ། ད་ཁོ་བྱོས་མ་ད། Okay. ཁྱེད་རང་ང་ལ་ཅེ་ལེན་ཇི་ག་ཅི་བྱས་ཡིན་ད་གི། ཅང་བྲལ་འདུག་ཁོ་ད་གི་འོ་དེ་དེ་ལིཌ་འགྲོ་དེ་ར་འོ་ཅི་འདྲ་ད་ཁོ་ཡ་གྲུང་པོ་རེད་ཤག་ཨོ་ཁེ། ད་དྲི་བ་དྲིས་ལན་གྱི། ང་རང་གཉིས་ཀྱི་ཀོ་ཤིན་འདི་རྫོགས་སོང་། དྲི་བ་དྲིས་ལན་ལ། ད་འདི་ད་ལྟ་འདི་ལ་གཅིག་གཉིས་གསུམ་བཞི་ལྔ། ལྔ་འདུག་དྲི་བ་ལྔ་བཞི་ལྔ། ལྔ་འདུག་དྲི་བ་ལྔ་འདུག་དྲི་བ་ལྔ་ལ་ང་རང་གཉིས་ཀྱིས་ང་རང་གཉིས་བསམ་ཚུལ་མར་ལན་འདི་རྒྱག་ཡིན། འདི་མག་སི་འདི་གས་ཡོད་མ་རེད། So we want to share something to you guys. ང་ཚོ་གི་ང་རང་གཉིས་ཀྱི་སྐད་ཆ་འདི་མར་ཤེར་བྱས་ཡིན། སྐད་ཆ་ནོར་མལ་རེད་ད། པར་སོ་ནལ་འདི་གས་མ་རེད། Okay, first is, what is the worst lie you have ever told to your parents? ག་རེ་ཟེར། ཁྱེད་རང་གིས་ར་ཁྱེད་རང་ཕ་མ་ལ་ར་ད། ང་ཚོ་སྐད་ཆ་ག་རེ་ཡིན་ན་ད་ཡིན་གཅིག་ཡིན་ཡ་ཡི་ཞེ་ན་ཚ་བོ་འདྲ་མ་རེད་ད། ང་ཚོ་ཆུང་དུས་ནས་ཕ་མ་ལ་རྫུན་མ་བཤད་འདྲ་ཡོད་ད། གཅིག་གཅིག་ལ་འདྲ་ཡིན་ལ་རྫུན་མ་བཤད་བྱས་ཨ། འོ་འདི་འདྲ་འདུག་རྫུན་མ་ཡོད་ཨ། ཁྱེད་རང་གི་ཝོར་སི་ད་རྫུན་མ་ཞེ་ན་ཚ་ཤོས་དེ་ག་རེ་རེད་ལབ་དགོས་རེད་ད། ག་རེ་བཤད་ཡིན་ལབ་དགོས་རེད། ང་དྲན་པ་མི་འདུག་པ། ནང་མི་ཡང་བསྡད་ཆོག་དེ་མི་ཡང་ནི། So you don't have anything for པ་ཝ་ལ་ཅི་ག་ལ། ཧང་མེད། ནང་མི་མཉམ་དུ་བསྡད་མ་མྱོང་བ་ཞེ་དྲག་ན་སྙིང་རྗེ། ཁོ་ནང་མི་མཉམ་པོ་ཞེ་དྲག་བསྡད་མྱོང་ཡོད་མ་རེད། ཁོ་ཆུང་ཆུང་ནས་ཆུང་ཆུང་སློབ་གྲྭ་འགྲོ་རེད་ཁོ། Okay. And ཁྱེད་རང་ལ། ང་ཁ་ཅིག་ཝོར་སི་ལའི་དེ་ག་རེ་ཡིན་ལབ་ན་ར་ད་ངས་བཤད་ཅིག་ཧོར་ད་ངས། Okay. ངས་ཁ་ཅིག་ཝོར་སི་ལའི་དེ་ག་རེ་ཡིན་ལབ་ན། What is it? How to say? Yeah, I can say. ག་འདྲ་ལབ་དགོས་རེད་པ། ང་མ་ག་ལ་གཞིས་ཆགས་ལ་བསྡད་དུས་སྐབས་སུ་ཨ་ནི་ངའི་ཕ་མ་དང་མཉམ་དུ་བསྡད་ཀྱི་ཡོད་མ་རེད། ཁ་ཁ་བསྡད་ཀྱི་ཡོད་རེད། So, means ད། How to say? ཨ་ནི་ངེད་ཀྱི་ཕ་མ་ལ་ད་ང་I mean ང་སྐྱིད་པོ་མེད་ན་གི་ངའི་ཕ་མ་ལ་ང་སྐྱིད་པོ་འདུག་ང་ལའིཕ་ཡ་སྐྱིད་པོ་འདུག་ཨེ་འདྲ་ལབ་ནི་ངས་ལོ་ལྔ་དྲུག་ཅིག་ངའི་ཕ་མ་ལ་རྫུན་མ་བཤད་བསྡད་དེ་རེད། So yeah, that's my lie, worst lie ever done, told to my parents. འདི་ངེད་ཀྱི་ད་ཝོར་སི་ལའི་རེད། གོ་སོང་ཙང་རང་ངོ་འདི་ངས་ལའི་འདི་གོ་སོང་ཙང་། Okay. I understand, yeah. Okay. རྫུན་མ་རྫུན་མ་རྒྱག་ཡ། And the second is, if your life was a movie, what would it be called? གལ་སྲིད་ཁྱེད་རང་གི་མི་ཚེ་གི་ཁྱེད་རང་ཁ་ཅིག་མི་ཚེ་འདི་མུ་ཝི་ཅིག་ལྟད་མོ་ཅིག་ག་ལ་བཞག་ན་ནི་ལྟད་མོ་འདི་གི་མིང་ག་རེ་བཞག་གི་ཡིན་ལབ་དགོས་རེད། ཁྱེད་རང་ག་ཡོད་སེ། Your life. གལ་སྲིད་ཁྱེད་རང་ཁ་ཅིག་ཡོད་ཨ། མི་ཅིག་གི་ལྟད་མོ་ཅིག་བཟོས་ན་ཡོད་ཨ། འོ་འདི་ལ་མིང་ག་རེ་བཞག་གི་རེད། What you want to say? ད་ང་ཅིག་ཁྱེད་རང་མིང་ག་རེ་བཞག་ན་འགྲིག་འདུག So it's called. Best dad. Best dad. Okay. ག་ལ་ང་དེ་ང་ཅིག་སྒྲུང་གཅིག་པ་གཅིག་ཟེར་རྒྱ་གར་གྱི་ལྟད་མོ་ཞིག་འདུག་ར། ཨ་ཧ། Okay. ཨོ་དེ་ད་ང་སྒྲུང་འདྲ་བོ་རེད་ད། Okay. པ་ཕ་དང་བུ་གི་སྒྲུང་གཅིག་པ་གཅིག་རྐྱང་རེད་ཤག། Okay. དེ་ཅི་ནས་ང་འོ་དེ་ར་ང་འོ་དེ་ཨེ་སེམས་པ་ལ་འོ་དེ། ཧི་རོ་དེ་མི་སྟར་བ་ཛ་དེ་ཡོད། ཨ་ཧ། Okay. Best dad. So yeah, ཁོ་ག་ཅི་མུ་གལ་སྲིད་ཁོ་ལའིཕ་ལ་མུ་བི་འདྲ་བཟོས་ན། Best movie called Best Dad. ད་ཨ་ནི་བར་ད་ང་པ་ཕ་ཡི་ང་ལ་པ་ཕ་གི་ཨ་ཕ་གི་རོགས་པ་བྱེད་ན་ང་ཨ་ནི་བར་ད་དེ་ཁོ་ཡིན་ན་གི་ར་ཁོ་གི་ཨེཌ་མ་ཡར་ཁོ་ཨིན་སི་པི་རེ་ཤན་ཚང་མ་ཁོ་ཨ་ཕ་རེད་ཤག། So yeah, he want also to his son ར། Yeah. Yeah, he did. Okay. And my ངའི་ག་ཅི་མི་ཚེ་འདི་ཡི་མུ་བི་ཟེར་ན། What I call? I don't know. ང་ཡི་འདི་སྐོར་ལ་བསམ་བློ་ཧོར་བཏང་མེད། འདི་དྲི་བ་འདི་ང་ཚོ་གྲ་སྒྲིག་ཨེ་འདྲ་ཞུ་ཕྱིན་ཨེ་འདྲ་བྱེད་རྒྱུ་མ་རེད། ངས་ད་ལྟ་ཁོ་འདི་ཏིས་ངེད་ལ་ཁོ་ཁ་ལག་བཟོས་དེ་རེད། ངས་འདི་མགྱོགས་པོ་མགྱོགས་པོ་བྲིས་བཞག་ཡིན་པ་མ་ཁོ་གིས་ཧ་གོ་གོ་མ་དྲི་བ་འདི་ཚོ་ག་རེ་ཡིན་མིན། So yeah, we did not prepared on this. ང་ག་རེ་ཟེར་ང་ལ་ག་རེ་ཟེར་ན་ཡག་པོ་འདུག་ཨ་བ་ལ་ད་ང་ཧ་གོ་མི་འདུག། I don't know. ཁྱེད་རང་ངས། ཁྱེད་རང་ག་རེ་སྤྲད་ས་རེད། གལ་སྲིད་ངེད་ཀྱི་ལའིཕ་ལ་མུ་བི་ཅིག་བཟོས་ན་ཁྱོད་ང་ལ་མིང་ག་རེ་སྤྲད་ས་རེད། Picture name. I'm waiting. ཇོ་རུ་མོ། ཁ་ལོ་ལ། ཧ་མ་སོང་། ཁ་ལོ་ལ་ལ། ང་རང་ཡང་ཧ་གོ་མེད། འོ་དེ་ག་ལ་ད། तुझे सब कुछ पता मेरी माँ རེད། मेरी माँ ཡིན་གྱི། Okay, it's okay, leave it. ང་ཧ་གོ་མི་འདུག། I don't know. ཌའི་རེག་ཊར་གྱིས་ཟུར་ལྟ་བུ་དེ་ང་ཧ་གོ་མེད་ལ་ཅི། Okay. ག་རེ། You only three words to describe yourself. What are they? ཁྱེད་རང་ལ་ར། ད་གིན་ཁྱོད་ང་ལབ་པ་ཁྱོད་ང་ལ་ཀའིན་འདུག་ལབ་པ་ངས་ཁྱོད་ཀའིན་འདུག་ལབ་ས། འོན་ཏེ་འགྲོ་ཁྱོད་རང་ཁྱོད་རང་ལ་ར། Three words ལ་ད་ཁྱོད་རང་ཁྱོད་རང་སེལཕ་ལ། འོ་དེ་ག་རེ་ལབ་དགོས་རེད། What are they? གལ་སྲིད་སོ་སོ་སོ་ལ་ཌི་སི་ཀ་རའིབ་བྱེད་དགོས་ཡོད་ན། འོ་དེ་ག་རེ་ག་རེ་རེད་ལབ། ཁྱོད་རང་ཁྱོད་རང་ག་རེ། ད་དེ་རེད་ད་ང་རང་ང་རང་ལ་ར། དངོས་གནས་དངོས་གནས་ལེན་རྒྱུ། ཡ་དངོས་གནས་དངོས་གནས་ར། Okay. དང་པོ་ཞིག་དེ་ང་ང་རང་ང་རང་ལ་ཡིད་ཆེས་ཡོད། ར། Okay. གཉིས་པ་དེ་ང་རང་ང་རང་ལས་ཀ་བྱེད་ན་ལས་ཀ་བྱེད་ན་སེམས་པ་གཏིང་ནས་བྱེད་དགོས་ད་100%། གཙང་མ་གཙང་རྐྱང་གཙང་མ་གཙང་རྐྱང་ལས་ཀ་100%བྱེད་དགོས་ད། Okay. གཉིས་བྱེད་ར། གསུམ་པ་དེ་ང་རང་ང་རང་ཡིན་བསམ་གྱི་འདུག། སྤུ་གུ་ལ་ང་བེ་སི་ཊི་པ་པ་རེད་བསམ་གྱི་འདུག། Is it describe? Yeah? Yeah, I think. བེ་སི་ཊི་པ་པ་རེད་བསམ་གྱི་འདུག་ང་རང་། Okay. ང་སྤུ་གུ་ལ་བརྩེ་བ་ཡོད་ཤེས། He's so proud. He's so proud of himself. And for me, it's not a, for me, it's not. ལབ་ལབ། ང་ཡང་དཔེ་རླུང་ཚ་བོ་ཡོད། Angry ཡིན་ང་། Angry person. Angry. ང་དོན་དག་མེད་རླུང་མ་ཟ་ངེས་དེ་མ་རེད་ད་ཡ། ཨ་ར། ར་རེད་མ་རེད་ལ་ད། ང་ར། ཁོ་མ་རེད་དངོས་གནས་ལབ་པར་པ་པ། ང་ལ་དངོས་གནས་ལབ་པར་ཁྱོད་རྫུན་མ་རྫུན་མ་ལབ་ཡོད། པོ་ཟི་ཊིབ་རྐྱང་ལབ་ཡོད། པོ་ཟི་ཊིབ་ཏོ་ང་པོ་ཟི་ཊིབ་ཡོད། ང་རླུང་ཚ་བོ་ཡོད་ཡོད་ར། ཡིན་ན་ངེད་ཀྱིས་ང་ལ་ཁ་ལོ་བོར་ད་ང་ལ་ག་འདྲས་ལབ་པ་ང་སོ་ཏིག་ཏིག་གཙང་མ་མ་བྱས་ན་ད་ང་རླུང་ཟ་ངེས་དེ་རེད་ལམ་སང་ཡ། འོན་ཏེ་གཅིག་ང་ངེད་ཀྱིས་ཌི་སི་ཀ་རའིབ་ལབ་ན་ང་འོན་ཏེ་གཅིག་ཆགས་ཀྱི་ཡོད་ར། རེད་ད་འོན་ཏེ། Yeah. And the second is, I don't know. I'm a good mommy, I think. Yeah. You know? ཡག་པོ་རང་། I'm a good mommy. སྤུ་གུ་ལ་ཁེར་བྱེད་དགོས། Yeah. ཡག་པོ་བྱེད་དགོས། I always ང་ག་དུས་ན་ང་སྤུ་གུ་ལ་དུས་ཚོད་སྤྲད་ཀྱི་ཡོད། ཆུ་ཚོད་24ནང་ནས་ང་almost འདི་ཚང་མ་བྱེད་དེ་རོགས་བྱས་ཚང་མ། I know ཚང་མ་བྱེད་རེད་ཡ། ཨ་མ་ཚང་མ་བྱེད་དགོས་རེད་ཡ། ང་རང་ང་རང་མཐོང་ཙམ་པ་ལ་མི་གཞན་པ་གི་ཨ་མ་གཞན་པ་གི་སྤུ་གུ་ལ་བྱེད་སྟངས་མཐོང་བ་དང་། ཁྱོད་རང་གི་སོ་སོ་གི་སྤུ་གུ་ལ་བྱེད་སྟངས་མཐོང་ར། ཁྱོད་རང་གི་ཡང་ཡ་ཡ་ཡག་པོ་བྱེད་འདུག་ག་རེ་ཡིན་ན་ཁོ་ལ་དགོས་ཡ་ཡོད་པ་ཚང་མ་ཁྱོད་རང་གིས་བྱེད་འདུག་ཨ་ནི་རེད། I try to ཡ། ང་རང་གི་ཐབས་ཤེས་བྱེད་ཀྱི་ཡོད། གང་ལྟ་ང་རང་བུ་དེ་ལ་གང་ཐུབ་ཐུབ་གང་ཡག་ཡག་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། So yeah, that's my second describe and the third one is I don't know. ཁྱེད་རང་ལ་ད་third one. What do you think? ཁྱོད་རང་ཁྱོད་རང་ནང་ཡག་པོ་བཟོ་གི་འདུག་ར་ནི། I'm a good housewife. Best housewife bro. Okay. You did not say always positive. Okay. And the word would you say is ང་ཡི་གེ་ང་ཨུལ་ཊ་ཀློག་དེ་བར་ད་what would you say is your biggest weakness and strength? You know? ཁྱེད་རང་ག་ཅི་ར་biggest weakness, weak ཁྱེད་རང་weak ག་དུས་ཆགས་ཀྱི་འདུག biggest weak དང་and biggest strength དེ་ག་རེ་རེད་ལབ་དགོས་རེད། ཐལ་མོ། ད་ང་ལས་ཀ་འགྲོ་ཨ་ནི་ལས་ཀ་ལ་stress ཆགས་ཀྱི་བསམ་ན་མ་རེད། Okay. ལས་ཀ་མང་དྲགས་ཨ་ནི། That one is weakness or not? ཡ་བྱས་ན་མ་དང་པོ་ངས་འགྲེལ་བཤད་རྒྱག་གི་རོ། Yeah. ལས་ཀ་ལ་this problem བྱུང་ཨ་ནི་བྱས་ན་མཉམ་དུ་རྩེ་ཤོག་ནང་ལས་ནང་ལས་ཙམ་པ་ལ་ཨ་ནི་དེ་གང་ལ་ཁྱོད་རང་ང་ལ་བཀའ་བཏང་ན་ང་best feeling ཆགས། Best མ་ད་weakness, weak Yeah, feeling. Weakness ཆགས་དང་ང་དངོས་གནས་ཁོ་རང། Biggest weakness, yeah. Weakness. Okay, and the strength? Strength ག་ནས་རག་ཡོད་དེ་རང་ལ། Question. Strength ཁྱོད་རང་ད་སེམས་ཤུགས་འཕར་ཡ་ད་ཅིག་ཡོད་ར། ང་དངོས་གནས་སུ་ང་ཁ་ཅིག་ནི་མ་བ་དེ་བར་ང་ཡར་ལངས་གི་ང་བྱེད་ཀྱི་ཡིན་ང་ཅིག་ཡོད་ར། སུ་སུ་སུ་power ལེན་ཞོར་ར་འོ་དེ་ག་ནས་ལེགས་འདུག་ལབ་བར་strength ག་ད་ཁྱོད་རང་ཙམ་ལེགས་འདུག་འོ་དེ་ཚང་མ། It's me. ཁྱོད་རང་ལ་ལབ་ཀྱི་ཡོད། ད་ང་ཚོ་ག་རེ་ན། Because yeah, ང་ཚོ་ག་དུས་ནས་ཤེས་ཀྱི་ཡོད། ཤེར་བྱེད་ཀྱི་ཡང་པ། མི་སྐྱོ་ལ་མི་སྐྱོ་ལ་ད་ཁོང་ཚོ་ལྟ་ན་ང་ཚོ་ཁ་ཚི་ཁ་བར་ད། མ་རེད་ང་ཚོ་བ་ལ་མི་ག་ཚོད་སྐྱོ་འདུག་ང་ཚོ་དཀའ་ངལ་ཡོད་ཀྱི་ཡོད་རེད། སོ་སོ་ལ་དཀའ་ངལ་ཡོད་ཚང་མ་ལ་ཡོད་རེད། Yes. ང་ཚོ་ལ་ཀྱང་མང་དཀའ་ངལ་ཡོད་མི་ག་ཚོད་ཡོད་རེད། Yes. ད་འདི་ལ་ལྟ་ནི་ང་ཚོ་དེ་སེམས་ཤུགས་འཕར་གྱི་རེད། འོན་ཏེ་ངས་ལབ་ཀྱི་འདུག་ཨ་ཡིན་རང་ང་ལབ་ཀྱི་འོན་ཏེ་སེམས་ཤུགས་འཕར་གྱི་འདུག་འཕར་གྱི་འདུག་Okay. འཕར་གྱི་འདུག་ངས་འགྲེལ་བཤད་ཡག་པོ་རྒྱག་ཆོག་ཞུ། ཁོ་གི་ར་མཚམས་མཚམས་ཁོ་ཡོད་weak ཕྱིན་ལིག་རེད་ནང་ལ་ཡ་ལས་ཀ་ནི་ཁོ་སྙིང་རྗེ་ལས་ཀ་ལ་རང་འགྲོ་དེ་རེད། ཨ་ནི་ཁོ་weak ཨེ་ཆ་ལིག་རེད་མཚམས་མཚམས་གང་ཞིག་ཟ་ཁང་ལ་ག་འདྲ་བྱེད་ཡོད་ན་དེ་སྦྱིན་བདག་དང་ཁོ་ཚོ་ག་འདྲ་བྱེད་ཡོད་ན་འོ་མེད་ར། ཚོང་དེ་མ་རྒྱག་ཅིག་རྩེ་རྒྱག་དེ་ཟ། ཨ་ནི་ཁོ་མཉམ་པོ་རྩེ་འདི་ད་གལ་མ་རེད། ཕ་ཁ་ལ་ཡང་། ཁོ་ཚོ་མི་མང་པོ་ཡོད་བཟང་ངན་མང་པོ་ཡོད་འདུག་ཁོ་ཚོ་དཔེ་stress ཆགས་ནི་ཕར་ཚུར་ལ་རེ་རོ་ཐུག་ཡོད་ས་ར་སོ་ཡ། ཁོ་weak ཆགས་ནི་རེད་སོ་ངས་ལབ་ཡོད་ཨ། ཨ་ནི་མཚམས་མཚམས་ཁོ་དཔེ་འདི་ཆགས་རེད་ག་ལ་འོ་རེད། Stress. Not, it's not called, like, ཁོ་དཔེ་འདི་ཆགས་རེད་ད་ད་ཉོ་ལ་ང་ཨེ་འདྲ་ཆགས་འདུག་ང་ཨེ་འདྲ་ཡོང་གི་འདུག་ང་ལ་ཨེ་འདྲ་དཔེ་weak ཆགས་འདི་འདིར་ཁོ་རང་ཁོ་རང་སེམས་ཤུགས་ཆག་ཡོད་སོ་ངས་ལབ་ཡོད་ཨ། ད་ང་ཚོ་གི་བསྡད་ས་ད་ང་རང་གཉིས་བསྡད་སྟངས་དང་ང་གཉིས་ས་ཆ་བྱོས་ར་ལབ་ཡོད་འོ་དེ་དཔེ་སྐྱིད་པོ་རེད་ལབ་ཡོད་ཨ་བསམ་བློ་བཏང་ཤེས་ན་མ་རེད། ཨ་ནི། ང་ཚོ་ལས་སྐྱོ་བ་ལ་བསམ་བློ་བཏང་དགོས་ལབ་ཡོད་ཨ། མིག་དཔེ་བ་ལ་ལྟ། ད་མི་ཚང་མ་གི་ལབ་དགོས་རེད་ད་སོ་སོ་སློབ་སྦྱོང་དང་ག་རེ་ཡིན་ན་མིག་དཔེ་ཡར་ལྟ་ལབ་དགོས་ར། ཡིན་ནའི་གི་སོ་སོ་གི་ནང་སེམས་དང་ཀླད་པ་གི་བསམ་བློ་བཏང་སྟངས་དེ་མིག་དཔེ་བ་ལ་ལྟ་བསྡད་ན་ནི་ང་ཚོ་སྐྱིད་པོ་བསྡད་ཐུབ་ཀྱི་རེད་ལབ་དགོས་རེད། ངས་འོ་དེ་ཁོ་ལ་ག་དུས་ན་ལབ་ཡོད་ཨ། སོ་སོ་འོ་དེ་འདྲའི་བསམ་བློ་བཏང་བསྡད་ན་ཡག་པོ་ཡོང་གི་རེད། སོ་སོ་སྐྱིད་པོ་ཡོང་གི་རེད་ལབ་ཡོད་ཨ། འོ་དེ་ཁོ་strength རག་གི་འདུག་ལ་སོ། འདི་ཟེར་ནས་ག་རེ་ན་གཅིག་ར་ཡོད། Then འོ་འདི་ཡག་པོ་བྱུང་ཤག་དེ་རིང་ཁོ་ཡི་ལབ་ས་ནམ་རྒྱུན་ཁོ་ང་འདྲས་ཤེར་བྱེད་ཀྱི་མ་རེད། So it's good for me or for ཁོ་རང་ལ་ཡག་པོ་འདུག་འོ་འདི་ཨ་ས་སྤྲད་ན། Okay, ངས་ལབ་ས། ངའི་weakness འདི་ག་རེ་རེད་ལབ་བས། That you also know. ངའི་weakness ཁོ་ཧ་གོ་གི་རེད། When I miss my mom ར། ཡ། ལ་ད་པ། ར། ལ་ད་པ་ཡིན། ང་ད་ངས་ཁྱོད་ལ་བཀའ་བཏང་ཁྱོད་ལ་ང་མ་རང་སེམས་པ་ཕོ་ནི་ན། Not always ཁྱོད་རང་གི་བཀའ་བཀྱོན་བཏང་ན་ཨེ་འདྲ་མ་རེད་ད། ཁྱོད་རང་ལས་ཀ་ལ་འགྲོ་དགོས་རེད། ཉི་མ་ཉིན་གང་ལས་ཀ་འགྲོ་བཞག་དགོས་རེད། ང་སྤུ་གུ་མཉམ་པོ་གཅིག་པུ་བསྡད་བསྡད་དགོས་རེད། ཨ་ནི་སྤུ་གུ་མཉམ་དུ་ལ་འདྲ་མི་འདྲ་ཡོང་དགོས་རེད། སྤུ་གུ་གི་རྙོག་དྲ་ཤེས་ཀྱི་རེད། མཚམས་མཚམས་སྤུ་གུ་གད་མོ་ཤོར་བཅུག་གི་རེད། Every moment I miss my mom. So yeah, that's why I don't know. It's strength བས་རེད། Weakness བས་རེད། ངས་ཨ་ཅེ་weakness དང་strength གཉིས་ཀ་འོ་དེ་ཆགས་ཀྱི་ཡོད་རེད། ང་weak ཆགས་དུས་སྐབས་སུ་ང་mom དྲན་དུས་སྐབས་སུ་mom གི་དཀའ་ལས་རྒྱག་སྟངས་དང་mom གི་ཅིག་ཡོད་ར་བྱེད་སྟངས་དང་དེ་ཚོ་དྲན་དུས་སྐབས་སུ་ང་strength ལི་འདུག་ཡ། ཡང་ངེད་ཀྱི་weakness ག་རེ་ལབ་ན་ཡང་ང་mom རང་དྲན་ནས་ང་weakness ཆགས་ཀྱི་འདུག So yeah, that's my weakness and strength both. What's this? Buy this. Buy this dining. འདི་ཚར་ར། འདི་ཚར་ཡོད་མ་རེད། How do you, ཨ་ལེ། And the last one is, how do you calm yourself down when you are angry? ཁྱེད་རང་རླུང་ཟ་དུས་སྐབས་སུ་ནི་ཁྱེད་རང་ཨ་ནི་རླུང་དེ་མར་ཞི་ཡས་ལ་ནི་ཁྱེད་རང་ག་འདྲས་བྱེད་ཀྱི་ཡོད་ལབ་འོ། So you, what you say? Tell them. ཁྱེད་རང་རླུང་ཟ་དུས་ཁྱེད་རང་ཡོད་ར་བསམ་བློ་ག་རེ་བཏང་ནས་ཁྱེད་རང་མར་ཞི་གི་ཡོད་རླུང་དེ། Tell truth དང་། རླུང་ད་ལས་སླ་བ་ཞིག་མི་འདུག་ལ་ཡ་ཅེ། ཡ་ཡ་ཡ་ལ་ད། ད་ང་རང་ལས་ཀ་འགྲོ་གི་ར། ད་ལས་ཀ་འགྲོ་བྱེད་ཙམ་ན་ནི་ང་གཞས་ཡོད་ཨ། གཞས་སྐད་ཆེན་པོ་music། Okay. Music ཀྲུང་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 ཡོད་ད་ཡིན་ན་ང་སེམས་པ་དེ་སྐྱིད་ཤོས་ལེགས་དང་འོ་སྐྱིད་ཤོས་དང་འོ། So you mean from music? Music. ཁོ་music ཉན་ནས་ནི་calm ཆགས་འདུག་ལ་ཁོ་རང་གི་angry དེ། ཚར་རེད་ད་ག་ར་རེད། ཨ་ནི་གཅིག་འདི་རང་རེད། ཨ་ནི་གཅིག་དེ་འདི་རང་ནང་ལ་ཙམ་པ་ལ་ངོ་ནས་ད་ ཕ་གི་སྡེ་བ་དེ་ཆེད་ལས་སྡེ་བ་དེ་སི་ཊེ་རེ་སི་ན་ནང་ལས་ཚང་མ་དེང་སང་ཐུག་ཨ་ནི་ཁོ་ཐུག་ཁོ་ཧག་ That's my answer also. འོ་དེ་ངས་ག་ཅིག་ལས་རེད་དེ་ཕྱིན་ངས་ཁྱེད་རང་ཚ་ཟེར་རེད། I know. འོ་དེ་ང་དེ་ཡ་སྐྱིད་ཡོང་འདུག་ད་དེ་ལ་བདེ་བ། ངས་ག་ཅིག་ཨན་སར་རྐུ་མ་རྒྱག་སོང་། ཁྱེད་རང་ལ་ལ། འོ་དེ་རེད་ངས་ག་ཅིག་ང་འོ་འདི་ལ་ཡ་རེད། ང་རླུང་ཟ་དུས་ཡ་ནི་ང་ཨེང་གར་འདི་ག་འདྲས་ཀམ་ཌའུན་བྱེད་ཀྱི་ལབ་ན་ར། འདི་བསམ་བློ་འདི་བཏང་དགོས་ཡ་ཁོ་ར་མི་འདུག་ང་ལ་ད་ཡ་ཀམ་ཌའུན་བྱ་ཡ་གི། ང་ངའི་མདུན་ལ་བུ་ཨེ་འདྲ་རྒྱུག་འདི་ར་རྒྱུག་རྩེད་མོ་རྩེ་བྱེད་འདི་ར། ཨ་ནི་ཁོ་ལ་ལྟ་ནས་ཀམ་ཌའུན་ཆགས་འགྲོ་འདུག་ང་། Yeah, so we done. ད་ང་ཚོ་ཚར་སོང་། Thank you. ཨ་ནི་thank you guys. I hope you Don't forget to subscribe. Yes, don't forget to subscribe. ཨེ་ཅི་ད་ཨེ་ཅི་ད། Don't forget to subscribe. པིང། ཏིང་ཏིང་བྱས་ཏེ། ཏིང་ང་ལ་དེ། ཏིང་ལ་ནེམ་གོ་ར། ཏིང་ནེམ་གོ་ར། Okay. ཨ་ནི་ཚང་མ་ལོ་སྤྲོ་པོ་བྱུང་ཡོད་ཀྱི་རེད། ར། ཨ་ནི། ཡ། ཁྱེད་ལ་ཡོད་བཞིན་པ། ཨ་ནི། Next video ག་ལེར། ཚང་མ་ལ། Surprise ར། ཚང་མ་ལ་བདེ་བ་དང་སྐྱིད་པོ་ཡོང་བའི་སྨོན་ལམ་ཡོད། Okay. ཨ་ནི་ཚང་མ་ལ་ཐུགས་རྗེ་གནང་། Bye. Okay. Don't forget to subscribe our channel. Love you guys.